ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོག་པོ་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལྟ་བ་ཨི་རན་གྱི་ད་གྲུ་གཟིངས་འབབ་ཚུགས་དེ་འདྲ་གི་གྲོང་ཁྱེར་གལ་ཆེན་ཞིག་ནང་ལོགས་ལ་འབར་གས་ཀྱི་དོན་རྐྱེན་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་31་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱི་གྲོང་ཁྱེར་ཆེན་པོ། མཚོ་ངོས་ལ་ཡོད་པའི་གྲོང་ཁྱེར་ཆེན་པོ་དེ་འདྲ་ཅིག་ནང་ལ་འབར་གས་དོན་རྐྱེན་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་བྱུང་ས་དེ་ག་ནང་རེད་འདུག་ཟེར་ཙམ་པ། ད་ལྟ་ཨི་རན་གྱི་ལྷོ་ངོས་སུ་ལ་ཡོད་པའི་གི་ནི་ཁོ་རང་ཚོ་གི་མཚོ་ངོས་ཀྱི་གྲོང་ཁྱེར་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་ཨ་ནི་གྲོང་ཁྱེར་འདི་གི་མིང་ལ་འདི་ལ་བན་དར་ཨ་བྷ་སི་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། ད་དེ་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ནས་ཨ་ནི་ཕར་ཚུར་ཚོང་བཏབ་ས་གི་མཚོ་ངོས་ལ་ཡོད་པའི་གི་གྲོང་ཁྱེར་ཟེར་གི་རེད་བ། Port City། ཡང་ན་Gulf City ལབ་ཡ། ད་འདི་ཧ་ལས་པ་གི་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཚོང་འབྲེལ་དུ་ཐོག་ནས་གནད་འགག་ཧ་ཅང་གི་ཆེན་པོ་ཡིན་པའི་གི་དེ་འདྲ་གི་ས་ཁུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་འདུག་དེ་ད་རེས་ཀྱི་འབར་གས་དོན་རྐྱེན་དེ་འདྲ་ཡིན་ན་ཆུང་ཆུང་ཅིག་མ་ཡིན་པ་ཧ་ལས་པ་གི་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བྱུང་ས་འདྲ་དེ་ཡིན་ན་འབར་གས་དོན་རྐྱེན་དེ་ཨ་ནི་ཐོག་བརྩེགས་8་ཅན་གྱི་ཁང་པ་དེ་འདྲ་ཅིག་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཨ་ནི་ཁང་བརྩེགས་8་ནང་ལོགས་ནས་ཁང་བརྩེགས་གཉིས་འདྲ་ཡིན་ན་རྦད་དེ་ཁོ་རང་ད་ཁྱེད་ཀྱིས་མི་ལོག་ཡིན་ཟེར་ན་མི་འདུག་གང་ལྟར་གཏོར་རྒོལ་ཡོངས་སུ་གཏོང་བ་ཟེར་ན་དེ་འདྲ་ཅིག་རེད་བསྡད་པ་བཤད་གི་འདུག་དེ་ལ་གཏོར་རྒོལ་ཚབས་ཆེན་གཏོང་དུས་ནི་ཁང་བརྩེགས་གཞན་པ་མང་པོ་ལ་ཨ་ནི་གཏོར་སྐྱོན་ངན་པ་ར་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཁང་པ་སྒང་ལ་ནི་དེ་འདྲ་གི་འབར་གས་དོན་རྐྱེན་བྱུང་དུས་ནི་ཁང་པ་དེ་མར་ལོག་ནས་ད་གྱང་དང་ད་དེ་འདྲ་མར་ཟག་ཡོང་དུས་དེའི་འོག་ལ་ཡོད་མཁན་གྱི་ཁང་པ་ད་ཚོང་ཁང་འདྲ་དང་ཨ་ནི་རླངས་འཁོར་འདྲ་དང་དེ་ཚོ་དཔེ་མི་སྲིད་ཀྱི་གཏོར་སྐྱོན་ཚབས་ཆེན་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ལ་ད་རེས་ཀྱི་ནི་ཅི་ཟེར་གི་རེད་གོ་ཅིག་མཚོ་ངོས་ཀྱི་གྲོང་ཁྱེར་འདི་འདྲ་ཡིན་ན་ཨ་ནི་ད་ལྟ་ཨི་རན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་མཚོ་ཐོག་ནས་ཕར་ཚུར་ད་ཅ་ལག་ཡིན་ན་རེད། སྣུམ་ཡིན་ན་རེད། ག་རེ་ཡིན་ན་ད་དེ་ཚོ་དབོར་འདྲེན་བྱེད་ས་གི་འཛམ་གླིང་ནང་ལོགས་ལ་ཧ་ཅང་གནད་འགག་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་ཆུ་ལམ་འདྲ་ཅིག་ཡོད་བསྡད་ལ་མེད་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཧོར་མུ་ཛི་ལབ་ཡ། ད་འདི་ཨ་ནི་ད་ལྟ་གི་ཅི་ཟེར་གི་རེད་ཅིག་གྲུ་གཟིངས་འབབ་ཚུགས་དེ་ད་ནང་ལོགས་ཉེ་ས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཚ་ལེན་འབར་གས་དོན་རྐྱེན་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་དང་ཡང་ན་མི་བཞི་ལྷག་ཙམ་བསད་པ་དང་མི་མང་པོ་ཅིག་རྨས་སྐྱོན་བཏང་ནས་ཨ་ནི་ཅིག་རྨས་སྐྱོན་གཏོང་བའི་ནང་ལོགས་ནས་འགའ་འདྲ་ཡིན་ན་རྨས་སྐྱོན་ཚབས་ཆེན་གྱི་ཐོག་ནས་སྨན་ཁང་ནང་ལོགས་བསྐྱལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་ཤག་ད་འོ་ན་འདི་འདྲའི་གི་ས་ཆ་གནད་འགག་ཆེན་པོ་ཅིག་ས་ལ་ཨ་ནི་འབར་གས་དོན་རྐྱེན་ཤོར་གྱི་དེ་གི་རྒྱབ་ལོགས་ལ་ཆེ་ཡོད་རེད། ག་འདྲ་ཟེར་ནས་བྱུང་འདུག་ཟེར་དུས་ད་ལྟ་ཡིན་ན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། ད་ལྟ་ཕ་ནི་ས་གནས་ས་ཐོག་གི་གནས་ཚུལ་དེ་སྤེལ་བ་ལ་ལྟ་བ་ཡིན་ན་ཕལ་ཆེར་འདི་ད་ལྟ་ང་ཚོ་རླངས་རྫས་གེ་སི་སི་ལིན་ཌར་དེ་འདྲའི་ཐོག་ནས་ནི་དེའི་གི་ད་གཙོ་བོ་དེ་འབར་གས་དོན་རྐྱེན་བྱུང་ཡོད་ས་རེད་ཟེར་ཡག་གི་དེ་འདྲ་གི་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ན་དེ་ནང་ལ་ས་གནས་ས་ཐོག་ཡོད་མཁན་གྱི་མི་མང་པོ་གི་ཡིན་ན་ཨ་ནི་འབར་གས་གཅིག་མ་ཡིན་པ་འབར་གས་དེ་འདྲའི་འགའ་ཙམ་ཅིག་བྱུང་ཡོད་པའི་གི་དེ་འདྲ་ཁོ་རང་ཚོ་གི་སྒྲ་གོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་འོ་ན་ཨ་ནི་ཅིག་རླངས་གཟུགས་གི་དེ་འདྲའི་ད་མཐོ་བར་ཡིན་ན་དེའི་གི་གཏོར་རྒོལ་ཚབས་ཆེན་དེ་འདྲ་གཏོང་ཐུབ་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ། ད་དེ་ཁག་པོ་འདྲ་ཅིག་རླངས་གཟུགས་དེ་འདྲ་ཅིག་མཐོ་བ་ཡིན་ན་དེའི་གི་རྦད་དེ་ཁང་པ་ཁང་བརྩེགས་གཉིས་འདྲ་ཅིག་རྦད་དེ་ཡོངས་རྫོགས་པ་གཏོར་རྒོལ་གཏོང་ཡག་པ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་འདྲ་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་དེ་དྲི་བ་ཆེན་པོ་འདྲ་ཅིག་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་གཞན་པ་འགའ་གི་སྤྱི་ཚོགས་ནང་ལོགས་གླེང་གཞི་བཟོ་རྒྱུ་དེ་ཅིག་དེ་ཅི་རེད་དེ་ཟེར་དུས་ཙམ་པ་ད་དེ་ཨ་མི་རི་ཀ་གི་དྲག་རྒོལ་བྱས་པའི་གི་ད་གང་ལྟར་དེ་འདྲ་གི་བཤད་བསྡད་པ་མ་ཟད། འགའ་གི་སྤྱི་ཚོགས་དྲ་རྒྱ་འགའ་ནང་ལ་སྤེལ་བ་ལྟ་བ་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་ཕི་ནང་ལ་ཡོད་པའི་གི་དམིགས་བསལ་གྱི་ཨི་རན་གྱི་ཁོ་རང་ཚོ་གི་IRGC ལབ་ཡག་གི་དམག་དཔུང་འདིའི་གི་ནི་དམག་དཔོན་དེ་འདྲ་བསྡད་ས་ལ་དམིགས་ནས་དྲག་རྒོལ་བྱས་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་བཤད་མཁན་ཡོད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་དེ་ལ་ཨི་རན་སྲིད་གཞུང་གི་ངོས་ནས་ནི་དེ་དངོས་གནས་མ་ཡིན་པ། དེའི་ད་དཀྲོག་གཏམ་ཡིན་པ། དེ་འདྲ་ཡིན་དུས་ཨ་ནི་མི་མང་ཚོ་ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་ཚུལ་ལ་ཅི་ཟེར་དགོས་རེད། གཟབ་གཟབ་ཟེར་དགོས་བྱུང་། ད་ལྟ་གནས་ཚུལ་དེ་ཨ་ནི་ཅིག་ཞིབ་འཇུག་བྱེད་དགོས་འགྲོ་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ནི་ད་དེ་ལ་ཨ་ནི་ཅིག་ཕྱོགས་གཉིས་ནས་ལྟ་ཚུལ་ཡོད་པ་འདྲ་ཅིག་གཅིག་དེ། ཨ་ནི་ཀྱི་ད་ལངས་གཟུགས་དང་དེ་འདྲ་གི་ཐོག་པའི་གི་བཤད་ལེ་རེད། དེ་ཡིན་པ་ཡིན་ནི་ད་ཉེན་ཁ་མང་བ་དེ་ཨ་མི་རི་ཀ་དང་ཁོ་གཉིས་བར་རུ་དེ་རིང་སང་ཉིན་གི་དམག་རྒྱབ་ཡ་ཡིན་པའི་གི་ཅིག་ཛ་དྲག་དྲག་མོ་ཅིག་རེད་འདུག་དེ་དེ་འདྲ་གི་འོག་ནས་ཨ་ནི་ཕི་ནང་ལ་ད་ལྟ་གི་ཨི་རན་གི་དམག་དཔོན་དྲག་མོ་དེ་འདྲ་ཡོད་པ་སྲིད་དེ་ཚོ་ལ་དམིགས་ནས་རྒྱག་པའི་གི་དེ་འདྲ་གི་བཤད་བསྡད་རྒྱུ་དེ་ཚོ་གང་ལྟར་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་རོགས་ཀྱང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།